དང་དེ་རིང་ཕྱི་ལོ་2024ཕྱི་ཟླ་11པའི་ཕྱི་ཚེས་13རེས་གཟའ་ལྷག་པ་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་རྒྱ་མི་དོན་གཅོད་ཁང་ནས་ཐད་གཏོང་དུ་ཕུལ་གྱི་ཡོད། དེ་རྣམ་པ་ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་ཞུས་ཡོད། ང་རང་ཚོ་ས་གནས་སུ་ཊོ་རོན་ཊོ་ནང་ཡོད་པའི་བོད་མི་ཁག་ཁ་ཤས་ཀྱིས་དེ་འཆར་ཅན་ལྟར་ཨ་ནི་རེས་གཟའ་ལྷག་པའི་ཉིན་མོ་འཆར་ཅན་དེ་རྒྱ་མི་གཞུང་ཚབ་ལ་ཕེབས་ཀྱི་ཡོད་པ་སོང་ཙང་རྒན་གཞོན་བར་གསུམ་ནས་དེ་ཕེབས་བྱས། འདིར་ཐད་གཏོང་ཕུལ་མཁན་འདི་ང་སེང་ལྡེང་ཀུན་དགའ་ཡིན། ཨ་ནི་ད་ང་རང་ཚོ་ཐད་གཏོང་འདི་ཐད་གཏོང་ཞུ་ར་ངོ་རྒོལ་འདི་དབྱར་དགུན་མེད་པ་ད་ཚ་གྲང་གང་འདྲ་ཞིག་བསྟན་པ་ཡིན་ནའི་ང་ཚོ་དེ་རྒྱ་མི་གཞུང་ཚབ་ད་དེ་རིང་ཆ་བཞག་པ་ན་ད་དགུན་ཁའི་གི་གནམ་གཤིས་ནང་ནས་ད་ད་ལོའི་གི་འདི་གྲང་ཤོས་རེད་ཞིག་རེད་ཤག་རྣམ་པ་ཚོ་གཟིགས་གནང་དང་ན་བཟའ་དེ་ཚོ་དྲོ་པོ་མཆོད། དབུ་ལ་ཞྭ་མོ་དེ་ཚོ་མཆོད་བྱས་གྲང་མོ་ཞེ་པོ་འདུག་འོན་ཀྱང་ང་རང་ཚོ་གྲང་མོ་འདུག་ལབ་བྱས་ཨ་ནི་རྒྱ་མི་གཞུང་ཚབ་ལ་མ་འགྲོ་བའི་སོགས་དེ་འདྲ་དང་ཨ་ནི་ཉལ་སའི་ནང་བསྡད་བྱས་ལྷོད་ལྷོད་བསྡད་བྱས་ཉལ་སའི་ནང་ལྷོད་ལྷོད་བསྡད་པ་ན་འགྲིག་ཡས་དེ་ཡོད་རེད་དེ། འོན་ཀྱང་བོད་ནང་ལ་བོད་མི་ཚོ་ལ་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ཚ་གྲང་མེད་པ་དཀའ་ལས་ཞེ་དྲག་ཅིག་ཡོད་པ་ཡོད་སོང་ཙང་འདི་གི་མགྲིན་ཚབ་པ་བྱས་བྱས་ང་ཚོ་ཕྱི་རྒྱལ་སུ་ཡོད་པའི་བོད་མི་ཚོ་གི་ད་ཁེ་ན་ཌ་ཊོ་རོན་ཊོ་གཅིག་པུ་མ་རེད། སན་ཧྥི་རན་སིས་ཀོ། ཨིང་ལན། ད་ག་ནང་བཞིན་གྱི་ཨ་ནི་ཨ་རི་ཕི་ལ་ཌེལ་ཕི་ཡ་ཕྱོགས་དང་ད་ག་ནང་ཨ་ནི་ཡོ་རོབ་ཁུལ་མང་པོ་ཅིག་ལ་དེ་འདྲ་ཅིག་གནང་གི་འདུག་ཨ་ནི་ལྷག་དཀར་དང་ཨ་ནི་དུས་ཚོད་ཡིན་གཅིག་མིན་གཅིག་ལྷག་དཀར་དགོས་ཡ་གལ་ཡོད་མ་རེད་དེ། འོན་ཀྱང་བདུན་ཕྲག་རེ་རེར་དེ་འདྲ་ཅིག་གནང་མཁན་མང་པོ་ཞེ་དྲག་མང་དུ་མང་དུ་འགྲོ་གི་འདུག་དེ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལོ་ད་ད་ལྟ་དེ་ད་ལྟ་དེ་རིང་གི་ལྷག་དཀར་རྒྱ་མི་དོན་གཅོད་ཁང་ལ་ཨ་ནི་ངོ་རྒོལ་གནང་མཁན་ནང་ནས་ད་ལྟ་དེ་ཨ་ཅག་ཕུར་བུ་ལྷ་མོ་ལགས་ཡོད། ལྷག་དཀར་བཟང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ཅོ་བསམ་གཏན་བཟང་པོ་ལགས་ཡོད། ལྷག་དཀར་བཟང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ཨ་ཅག་ཟླ་བ་བ་དེ་ཚང་ལགས་ཡོད། ལྷག་དཀར་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན་ཆོས་འཕེལ་ལགས་ཡོད། བུ་ཕྲུག་ན་གཞོན་བསྟན་འཛིན་ཆོས་འཕེལ་ལགས་ཐུགས་རྗེ་གནང་། ལྷག་དཀར་བཟང་། ཨ་ནི་དེ་ནས་བསྟན་འཛིན་ཚེ་འཕེལ་ལགས། བུ་མོ་ན་གཞོན་རེད་ཤག་ཐུགས་རྗེ་ཆེ། ཨ་ནི་འདི་ང་རང་ཚོ་ད་དུས་རྟག་ཏུ་རྔམ་སྟོན་ཁྲོམ་སྐོར་དང་རྔམ་སྟོན་ཁྲོམ་སྐོར་ཞུ་རོགས་དེ་རྒྱ་མིའི་གཞུང་ཚབ་ལ་ཡོང་དགོས་ཡ་དེ་རྒྱུ་མཚན་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ད་བོད་ནང་བོད་མི་མང་པོ་ད་གིན་ཞུས་པ་ནང་བཞིན་མགྲིན་ཚབ་པ་བྱས་བྱས་ད་བོད་མི་165ལྷག་ཙམ་ཅིག་ག་ཚོད་རེད། 165ལྷག་ཙམ་ཅིག་ད་སོ་སོའི་སྐུ་ལུས་མེར་སྲེག་བཏང་བྱས་བོད་ནང་ལ་རང་དབང་གི་ཆེད་དུ་མ་རེད་མ་གཏོགས་ཁོ་རང་ཚོ་བོད་ནང་ལ་མ་སྐྱིད་པ་དང་རེད་བ། འཚོ་བ་སྐྱེལ་མ་ཐུབ་པ་དང་དེ་འདྲ་རྩ་བ་ཉིད་ནས་རེད། བོད་ནང་ལ་བདེ་བ་ཟེར་མཁན་མི་འདུག་རང་དབང་མི་འདུག་ཆོས་དད་ཀྱི་རང་དབང་མི་འདུག China out! Free Tibet! China out! Shame on CCP! World is watching! Shame on CCP! World is watching! China out of Tibet now! China out of Tibet now! China out of Tibet now! Tibet belongs to Tibetans! Tibet belongs to Tibetans! Shame on CCP! World is watching! Shame on CCP! World is watching! Free Tibet! China out! Free Tibet! China out! Tibet belongs to Tibetans! Tibet belongs to Tibetans! Stop the killing! In Tibet! Stop the mining! In Tibet! Tibet belongs to Tibetans! Tibet belongs to Tibetans! China out of Tibet now! China out of Tibet now! Shame on CCP! World is watching! Shame on CCP! World is watching! His Holiness the Dalai Lama! His Holiness the Dalai Lama! His Holiness the Dalai Lama! འོ་དེ་འདྲ་ཅིག་ཡིན་པ་སོང་ཙང་བོད་ནང་གི་ད་བོད་དང་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་165ལྷག་ཅིག་སྐུ་ལུས་མེ་སྲེག་བཏང་པ་ཡིན་པ་སོང་ཙང་འདི་ཁོ་རང་ཚོ་དང་རེད་བ། ང་ཚོ་ཚང་མ་གི་ཆེད་དུ་ཨ་ནི་ང་ཚོ་རྒྱ་མི་གཞུང་ཚབ་དོན་གཅོད་ཁང་དེ་བཅར་གྱི་ཡོད། ད་ག་ནང་བཞིན་སྡེ་དགེ་རྫོང་ནང་ལོགས་ལ་དགོན་པ་ཁག་མང་པོ་ཞེ་པོ་ཅིག་གཏོར་བཤིག་བཏང་བྱས་ཆུ་མཛོད་རྒྱག་དགོས་ཡོད་ཟེར་བྱས་རེད་བ། ཨ་ནི་དེ་ད་ལྟ་over 1700 monks from Kirti Monastery and from two monastery in Dzorkhe County, Ngaba, Tibet are forced to leave monastery. དགོན་པ་ཁག་ནང་ལོགས་ནས་ད་གྲྭ་པ་ཚང་མ་ལོག་དཔེ་དབང་ཡོད་རང་བཏང་བྱས་རེད་བ། བཙན་དབང་བཏང་བྱས་མར་བཏོན་ཡག་དང་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་ལོགས་མང་པོ་ཅིག་ལ་ད་ད་ལྟ་དེ་1 million Tibetan children forced to leave Chinese government to colonial boarding school ལ་རྒྱ་ནག་གི་དཔེ་ཁོ་རང་སོ་སོ་བཟང་བཙོན་རང་རེད། ཁོ་རང་ཚོ་གི་ལྟ་བ་སློབ་སྦྱོང་སྤྲད་ཡག་གི་དོན་དག་ལ་ད་ཕྲུ་གུ་ན་གཞོན་མང་པོ་ཅིག་ཨ་ནི་སྔ་མོ་ནས་གནང་གི་ཡོད་རེད། ད་ཉེ་བའི་ཆར་ལ་འདི་རྒྱ་གྲམ་བོད་གྲམ་ཆགས་པ་རེད་མ་གཏོགས་སྔ་མོ་ནས་59ནས་འདུག་གནང་གི་ཡོད་རེད། ད་འདི་བྱས་བྱས་ད་དེང་སང་བོད་ནང་ལོགས་ལ་བོད་མི་ན་གཞོན་མང་པོ་ཅིག་རྒྱ་ནག་ལ་སློབ་སྦྱོང་བྱས་བྱས། ང་ཚོ་བོད་པ་ཚོ་བོད་ནང་བོད་མི་ཚོ་སེམས་ཤུགས་ལ་བལྟས་པ་ཡིན་ན་ཁོ་ཚོ་རྒྱ་ནག་ལ་ལོ་མང་པོ་ཅིག་ལོ་20 30ཅིག་སློབ་སྦྱོང་སྤྲད་པ་ཡིན་ནའི་ བོད་པའི་ལྟ་བ་འདི་རྩ་བ་ཉིད་ནས་འགྱུར་བ་འགྲོ་ཐུབ་ཡག་གོ་རེ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གིས་ཡིན་གཅིག་མིན་གཅིག་ལངས་དགོས་ཀྱི་འདུག་རེད་བ། སོ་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 གི་ལྟོ་གོས་དང་ཚང་མ་སྒྲིལ་སྒྲིལ་སྒང་ལ་ད། མི་མང་པོ་ཅིག་ལ་ད་དཔེར་ན་ས་ཆ་ཁེ་ན་ཌ་ཆ་བཞག་པ་ཡིན་ན་སོ་ཁང་པ་ཡོད་མཁན་ཨ་ནི་དཔལ་འབྱོར་ཐོག་ནས་ཡག་ཐག་ཆོད་ཡོད་མཁན་ཚོ་ཚོས་ད་སོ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 ་བོད་སྤྱི་པའི་དོན་དང་བོད་རྩ་དོན་དོན་དང་བོད་མི་རིགས་དོན་དང་རྒྱ་མིའི་གཞུང་ཚབ་དང་ཡིན་གཅིག་མིན་གཅིག་བཅར་དགོས་ཀྱི་འདུག་རེད་བ། ང་ཚོ་གི་འཐབ་རྩོད་དེ། ང་ཚོའི་འཐབ་རྩོད་དེ་བརླག་འགྲོ་གི་འདུག་ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་ལོ་ཕྱི་རྒྱལ་ལ་ཡོད་པའི་དམིགས་བསལ་ཁེ་ན་ཌ་རྒྱལ་རྒྱུད་ལ་ད་ཊོ་རོན་ཊོ་ནང་ལོགས་ལ་མི་ཧ་ལམ་ཁྲི་གཅིག་ཡོད་རེད་གསུང་གི་ཡོད་རེད། ད་རྒྱ་མིའི་དོན་གཅོད་ཁང་ལ་གཟིགས་ན་དང་། རྒྱ་མིའི་དོན་གཅོད་ཁང་ལ་ད་མི་གྲངས་ཀ་མཛུ་གུ་ལྔ་ནས་གྲངས་ཀ་རྒྱབ་ཐུབ་ཡ་དེ་འདྲའི་གི་ད་མི་དེ་སླེབས་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་རེད་བ། ང་རང་ཚོ་གི་རྩ་དོན་འདི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་གི་ཡོད་ཟེར་གྱི་ཡོད་རེད། འོན་ཀྱང་རྒྱ་མི་མཉམ་དུ་ལ་ང་ཚོ་འདི་འདྲས་ཅིག་བྱེད་མ་ཐུབ་པ་ཡིན་ན་ཏན་ཏན་བོད་རྒྱ་གཉིས་ཀྱི་གྲོས་མོལ་དེ་ཡོང་གི་མ་རེད།